ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་ལགས་ནས་CNNགསར་ཁང་ལ་ཁོང་མོ་ཡི་སྐུ་ཟླ་གི་སྐུ་གཟུགས་ཀྱི་གནས་སྟངས་དང་ཨ་མི་རི་ཀའི་དམངས་གཙོ་གི་གནས་སྟངས་སྐོར་ལ་བཀའ་མོལ་གནང་ཡོད་པ་དང་། ཁོང་མོ་ཡིས་གསུངས་དོན་ལ། Paul was not the target, and he's the one who's ཕོ་ལགས་ནི་ཁོ་ཚོ་གི་དམིགས་འབེན་མ་རེད། ཁོ་ནི་ད་ལྟའི་གནས་སྟངས་འོག་ལ་ཆ་འཕྲིན་རྫུན་མའི་རིགས་དང་དེ་དང་འབྲེལ་བའི་རྐྱེན་གཞན་དག་གི་མཇུག་འབྲས་ལས་གནོད་འཚེ་ཐེབས་ངེས་ཤིག་རེད། དེ་ཧ་ལས་པར་བློ་ཕམ་སྐྱེ་འོས་པ་ཞིག་རེད་ཅེས་དང་། ཡང་ལྕམ་ནན་སི་ཕེ་ལོ་སི་ལགས་ནས་འབྱུང་འགྱུར་ཨ་མི་རི་ཀའི་དམངས་གཙོའི་གནས་སྟངས་སྐོར་ལ་བློ་འཚབ་ཡོད་པ་གསུངས་ཏེ། ད་ལན་གྱི་བཀའ་མོལ་དེ་ཡི་ནང་དུ་ངས་ཐེངས་འགའ་ཤས་ཤིག་ལ་མིག་ཆུ་ཤོར་གྲབས་བྱས་སོང་། ངས་བསམ་ན་མ་གཞི་ངས་གང་བྱུང་མང་བྱུང་མིག་ཆུ་ཤོར་ཆོག་ཆོག་ཞིག་མ་ཡིན། ཡིན་ནའི་ཁྱོད་ཀྱིས་མཁྱེན་གསལ་རེད། ངས་ཁྱོ་ག་ཡི་ཆེད་དུ་སེམས་སྐྱོ་གི་འདུག་ལ། དེ་བཞིན་ང་ཚོའི་རྒྱལ་ཁབ་ཆེད་དུ་ཡང་སེམས་པ་སྐྱོ་གི་འདུག་ཅེས་གསུངས་འདུག། Of course, I'm sad because of my husband, but I'm also sad because for our country. དེ་ཡང་ད་ལྟའི་སྐབས་ལ་ཨ་རི་ཡི་ཆབ་སྲིད་དང་འབྲེལ་བའི་གཏམ་བརྗོད་ཚང་མ་འཁྲུག་ཆ་དོད་པོ་དང་ཐལ་ཆ་ཆེན་པོ་ཆགས་ཡོད་པ་དང་། དེ་བཞིན་ཨ་རིའི་ནང་གི་སྲིད་དོན་ཚོགས་པ་གཉིས་ཀའི་བར་གྱི་འགལ་ཟླ་ཡང་ཇེ་ཆེར་འགྲོ་བཞིན་པ་རེད། སྲིད་འཛིན་ཟུར་པ་ཁྲོམ་མཆོག་གིས་རེས་གཟའ་ཟླ་བའི་ཉིན་གྱི་དགོང་མོར་ཨོ་ཧ་ཡོ་མངའ་སྡེའི་ནང་དུ་ཆབ་སྲིད་ཕྱོགས་ཁག་དང་འབྲེལ་ནས་གཏམ་བཤད་གནང་དུས། Nancy Pelosi said, "Please don't call them animals, they're human beings." I said, "No, they're animals." ལྕམ་ནན་སི་ཕེ་ལོ་སི་ལགས་ནས་ཁོ་ཚོ་ནི་སེམས་ཅན་དུད་འགྲོ་མ་རེད། འགྲོ་བ་མིའི་རེད་ཟེར་གྱི་འདུག། ཡིན་ནའི་ངས་བསམ་ན་ཁོ་ཚོ་ནི་སེམས་ཅན་དུད་འགྲོ་ཡི་རིགས་ཤིག་རེད། གལ་སྲིད་ཁྱེད་ཀྱིས་བདེན་པ་དེ་བཤད་འདོད་ཡོད་ན་ལྕམ་ནན་སི་ཕེ་ལོ་སི་ལགས་ཀྱང་སེམས་ཅན་རེད་ཅེས་གསུངས་འདུག། ཨ་མི་རི་ཀའི་རྒྱལ་ཡོངས་སུ་མི་ཚོས་2020ལོའི་འོས་བསྡུའི་སྐོར་ལ་ད་དུང་རྩོད་གླེང་མང་པོ་བྱེད་བཞིན་ཡོད་པ་དང་། དེ་སྔར་གྲོས་ཚོགས་འཐུས་མི་དང་མངའ་སྡེའི་སྤྱི་ཁྱབ་ལ་ལངས་མཁན་གྱི་སྤྱི་མཐུན་ཚོགས་པ་ཕྱོགས་གཏོགས་ཡིན་པའི་མི་552ནང་ལ་མི་199ཡིས་2020ལོའི་འོས་བསྡུ་དེ་ཁྲིམས་མཐུན་མ་ཡིན་པ་ཞིག་ལ་ངོས་འཛིན་བྱེད་བཞིན་འདུག། དེ་ཡང་སྲིད་འཛིན་ཟུར་པ་ཨོ་བྷ་མ་མཆོག་གིས་འོས་བསྡུའི་དྲིལ་བསྒྲགས་སྐབས་ལ་གནས་སྟངས་དེ་ལ་དམིགས་ནས། ང་ཚོའི་མི་ཚང་མས་ད་ལྟའི་ཆར་ངོས་འཛིན་བྱེད་བཞིན་པའི་དམངས་གཙོ་དེ་གཅིག་བྱས་ན་མ་འོངས་པར་གནས་ཐུབ་ཀྱི་མ་རེད་ཅེས་གསུངས་འདུག། ཡང་སྲིད་འཛིན་ཟུར་པ་ཁྲོམ་མཆོག་གིས་ཀྱང་རྒྱལ་ཁབ་འདི་ད་དུང་ལོ་གཉིས་རིང་ལ་གསོན་པོ་གནས་ཐུབ་མིན་ནི་ཐེ་ཚོམ་རེད་ཅེས་གསུངས་འདུག། སྲིད་དོན་པ་གཞན་ཚོས་གཏམ་བརྗོད་ཐལ་ཆ་ཆེ་བ་དེ་འདྲ་བཤད་མཚམས་བཞག་དགོས་པའི་འབོད་སྐུལ་གནང་དགོས་པ་དང་། གྲོས་ཚོགས་གོང་མའི་འཐུས་མི་རི་ཀོ་སི་ཀོཊ་ལགས་ནས་ང་ཚོས་གཏམ་བརྗོད་ཐལ་ཆ་ཆེ་བ་དེ་འདྲ་བཤད་རྒྱུ་ཉུང་དུ་གཏོང་ཐབས་བྱེད་དགོས་ཅེས་གསུངས་འདུག། There has to be some healing process. ལྕམ་ནན་སི་ཕེ་ལོ་སི་མཆོག་ནས་དོན་དག་དེ་འགྱུར་བ་བཟང་ཕྱོགས་སུ་འགྲོ་དགོས་ན་དུས་ཚོད་ངེས་ཅན་ཞིག་དགོས་ཀྱི་རེད། དེ་ཡི་རིང་ལ་དམངས་གཙོའི་ཚོགས་པ་དང་སྤྱི་མཐུན་ཚོགས་པ་ཕྱོགས་གཏོགས་ཀྱི་གྲོས་ཚོགས་འཐུས་མི་སུ་གང་ཡིན་རུང་གཞན་གྱི་དམིགས་འབེན་དུ་འགྱུར་རྒྱུ་ཡི་ཉེན་ཁ་ཆེན་པོ་ཡོད་རེད་ཅེས་གསུངས་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།